ད་ང་བར་སྐབས་ད་འདི་རེད། གང་ལྟར་ཅིག་འདི་ཚགས་པར་རྒྱག་མཁན་རེད། རྟག་པར་བྲིས་བསྡད་ཀྱི་དེ། ཡང་ཁ་སང་ཨ་མི་རི་ཀ་ཚགས་པར་རྒྱག་མཁན་ཞིག་ང་སྐད་ཆ་དྲིས། ཡང་ཡང་སྲིད་སྐོར་ཅིག་བཤད་བསྡད་ཀྱི། ངས་རྩེད་མོ་རྩེ་བྱས་སྔོན་མ་མིག་ཤེལ་དེ་ཕུད་བྱས་ཁོ་རང་གདོང་ལ་མར་བལྟས་བྱས། ངའི་གདོང་ལ་ཅིག་ལྟོས་དང་། ཡང་སྲིད་གྲལ་ལ་འདུག་ག་མི་འདུག་ག་ཟེར་ལབ་ཡིན། གྲལ་ལ་མི་འདུག་ཟེར། བྱས་གང་ལྟར་དེ་སུན་པོ་རུ་ཞུ་བཟོས་དེ་གི། བྱས་འདི་འདྲ་ཡིན་དུས་ད་གང་ལྟར་འདི་ཅིག་ད་ངས་འགྲེལ་བཤད་ཏག་ཏག་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ཡིག་ཆ་རང་གི་ཐོག་ནས་མར་ཅིག་འགྲེལ་བཤད་བྱུང་བཞག་ན་དེ་ཡང་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ངར་རྐྱང་རྐྱང་གི་མིན་པ་བྱས། གང་ལྟར་ཅིག་ཕྱོགས་གཅིག་ནས་ད་རྒྱལ་བའི་ཡང་སྲིད་དེ་ང་ཚོ་ད་ཆོས་བརྒྱུད་ཚང་མ་ལོག་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ཅིག་བླ་མ་གནས་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཅིག་ཆོས་བརྒྱུད་ཚང་མའི་ཐོག་ནས་དེ་ཡང་འབྲེལ་བ་ཅིག་སྔས་མ་ནས་ང་ཚོ་ཚར་ཁ་ཤས་སྐད་ཆ་བྱུང་ཚར་རེད་ལ། ཙང་དེ་རིང་དེ་དབུ་ཁྲིད་ཚོ་ལྷན་འཛོམས་ཡོད་པའི་ཁ་ཐུག་དེ་ཅིག་ད་ཡིག་ཆ་གཏན་འབེབས་བྱས་བཞག་ན་བསམ་ནས། འོ་ད་ཁ་སང་ངས་ཡིག་ཆ་ཕུལ་ཡག་དེ་འདུག་སེ་རེད། ཡང་དེ་ཟེར་གྱི་ཡང་སྲིད་སྐོར་ལ། རྒྱ་ནག་གཞུང་གཅིག་ཟེར་དེ་ཆབ་རྟག་པར་བཤད་བསྡད་ཀྱི། ད་ཨ་ནི་ད་ག་ད་རྒྱལ་བའི་ཡང་སྲིད་ཟེར་དེ་དེ་ཆོས་ཕྱོགས་ད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔར་ཨ་ནི་རྒྱ་ནག་གོང་མ་དེ་འདྲ་གི་དེ་ཅིག་འབྲེལ་བ་ཅིག་བྱུང་བསྡད་ཡོད་རེད། དེའི་ཚེ་དེའི་དུས་རྒྱ་ནག་གོང་མ་ཚོས་མི་ཆོས་ཁས་ལེན་མཁན། ཨ་ནི་ལྷག་པར་རྒྱ་ནག་གོང་མ་ཁ་ཤས་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མར་གྱུར་བསྡད་པ་དེ་འདྲ་རེད། ས་དེ་འདྲའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་བྱས་བྱས་ད་འདུག་བྱུང་བ་རེད། ཨ་ནི་ད་རྒྱ་ནག་གུང་ཁྲན་ཏང་ཕྱོགས་གཅིག་ནས་ད་ཆོས་ཡོད་མ་རེད། ཆོས་ལ་སྐྱོན་བཏང་མཁན་ཅིག་རེད། གཉིས་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཞེ་པོ་ཅིག་གི་རྗེས་ལུས་པས་ཕན་མ་ཐོགས་ཅིག་ད་ལ་བརྩི་གི་ཡོད་རེད། ཨ་ནི་གསུམ་ནས་ང་ཏཱ་ལའི་བླ་མ་བདུད་རེད་ཟེར་གི་ཡོད་རེད། བྱས་ཙང་ག་བདུད་ཀྱི་ད་ཡང་སྲིད་ཡོང་ཆོག་གི་མ་རེད་ཟེར་ལབ་ན་ད་འོས་པོ་འདུག་བ། ད་བདུད་རེད་ཟེར་གི་ཟེར་གི་ལ་དེའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ཁུར་ལེན་གི་ཟེར་ལབ་ན་ལན་པོ་ཟེར་གི་མི་འདུག་བ། མ་རེད་ཡ། རེད་ཟེར་ལབ་ཡིན་གི་རེད་ཟེར་ལབ་ཡིན། ཨེ་དེ་སྔོན་ལ་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཇུས་གཏོགས་བྱེད་དགོས་བྱུང་ན་སྔོན་ལ་རྒྱ་ནག་གཞུང་གིས་ཆོས་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཨེ་ནི་མའོ་ཙེ་ཏུང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཨེ་ནི་ཏེང་ཞའོ་ཕིང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཨེ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ཇུས་གཏོགས་བྱས་ན་ཨེ་ནི་རྒྱུ་མཚན་ཡོད་རེད་ཟེར། ངས་རྩེད་མོ་རྩེ་བྱས་ཁོ་གད་མོ་ཤོར་སོང་། བྱས་ཙང་ད་དེ་རིང་ད་ཡིག་ཆ་འདི་དེ་སྔའི་ད་ག་ཚོད་རེད་ད། ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་འདིའི་གཞི་རྩའི་མར་འགྲེལ་བཤད་རུ་ཏོག་རོབ་ཙམ་བྱས། ཨེ་ནི་སྐུ་ཕྲེང་ངོས་འཛིན་བྱེད་ཡག་ཟེར་དེ་ད་དང་པོ་སྲོལ་གཏོད་མཁན་དེ་ཀརྨ་རིན་པོ་ཆེ་བྱས་བྱས། ཨེ་ནི་ཀརྨ་རིན་པོ་ཆེ་གིས་ད་དངོས་གནས་རང་པའི་ཡིད་ཆེས་འཕེར་རེ་ད་ཡང་སྤྲུལ་མར་ཕེབས་ཡོང་དུས་ཙང་ནས་ཨེ་ནི་ཁོ་རང་ཡང་སྲིད་རིམ་པ་རིམ་པས་ཕེབས་ཡག་རུ་ཅིག་ཨེ་ནི་གཞུག་གུ་ས་སྐྱ་གདུང་སྲས་ཀྱི་གདུང་རྒྱུན་གདུང་སྲས་ཀྱི་རྒྱུན་ཡོད་པ་ཡིན་དུས་ཙང་ནས་དེའི་སེམས་ཁྲལ་ག་གེ་དགོས་མ་རེད། ད་གཞན་གདུང་སྲས་མེད་དེ་ངས་དེའི་གདུང་རྒྱུད་འཛིན་མཁན་མེད་པ་དེའི་དེ་ཨེ་ནོ་ད་ཡང་སྲིད་ངོས་འཛིན་བྱ་དེའི་དེ་ཨེ་ནོ་ཀརྨ་རིན་པོ་ཆེའི་འགྲོ་སྟངས་དེ་དཔེ་བལྟས་བྱས་ད་བླ་མ་མང་པོ་ཞིག་སོང་སླེབས་ཡིན་པ་རེད། བྱས་ཙང་བ་དེའི་ལོ་རྒྱུས་རུ་རོབ་ཙམ་བྱས། དེ་དང་དེ་ཟམ་གདོང་རིན་པོ་ཆེ་ངས་མ་ང་རའི་བསམ་ཚུལ་ཡོད་ཀྱི་མ་ཆ་ཚང་མ་བཤད། རིན་པོ་ཆེ་གིས་དེ་མ་ཟིན་བྲིས་ཞིག་མ་བཀོད་ད་འདུག་བྱས་པ་རེད། བྱས་ཙང་ཡང་དེ་ཁྱད་པར་ཅིག་འདུག་ག་མི་འདུག་ག་དེ་འདྲ་ཞིག་སྣོན་པའི་ཚིག་ཟུར་གཅིག་དེ་ཧ་ལམ་ངས་ཡང་དེ་ཡང་ཆ་ཚང་ཡང་གསལ་པོ་ཞིག་དྲན་མ་སོང་། དོན་ཚན་གཅིག་དེ་ད་སྔས་མ་69འི་ལོ་ལ་ཡ་ལར་ནས་ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་མུ་མཐུད་ནས་གནས་དགོས་དང་མི་དགོས་ཟེར་ཡ་དེ་ཨ་ནི་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ཡ་ཅིག་སྔ་མོ་ནས་ངས་ལབ་ཡོད་རེད། ད་དེ་མ་འོངས་པར་འདུག་ཐག་བཅད་ཀྱི་རེད་ཟེར་ནས་སྤྱི་སྤོམ་ཙམ་མ་ཡིན་པའི་ད་ཞིག་ག་ཚོད་ལོ་ཚིགས་ཞིག་མར་བཀོད་བཞག་ན། ད་ང་ཞིག་ལོ་90་ཙམ། 90་ཡས་མས། ཡང་བསམ་བློ་གཅིག་ལ་ཡ་ཁ་སང་རིན་པོ་ཆེའི་དགོངས་འཆར་ཅིག་ཡོད་པའི་ཚུལ་དེ་ཡག་པོ་མཐོང་སོང་། ང་རའི་དྲན་སོང་། དགེ་འདུན་གྲུབ་པའི་ད་ཅིག་དགུང་གྲངས་ད་དགུང་ལོའི་མཚམས་རབ་དེ་འདྲ་ཞིག་ལ་ཨེ་ནི་སླེབས་པའི་ཁ་ཐུག་ལ་ཡ་ཡང་འབྲེལ་ཡོད་ཀྱི་མི་ཚོ་ཅིག་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ཨེ་འདི་ནས་ད་མཐའ་མའི་ཅིག་ཡང་སྲིད་བྱེད་ཕྱོགས་དེ་ཨེ་ནི་འདི་ནས་ཐག་བཅད་ཀྱི་ཡིན་ཟེར་ཅིག་དོན་ཚན་གཉིས་དེ་བ་ད་གཙོ་བོར་དེ་རེད། གཙོ་བོ་ངས་ཐག་དེ་ངའི་ཡང་སྲིད་དེ་ངས་ཐག་བཅད་ཀྱི་རེད་ཅེས་སུ་གཅིག་དེ་ཡོད་མ་རེད། ཨེ་ནི་ད་རྩ་བ་ཡང་སྲིད་ད་ག་འདྲ་ཞིག་བྱས་ད་ཨེ་ནི་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་དགོས་དང་མི་དགོས་ཟེར་ཡ་དེ་ང་ད་ལོ་ད་ལྟ་80་གྱ་གྲངས་ཅིག་90་ཙམ་མ་ཟིན་འདྲ་སླེབས་པའི་ཁ་ཐུག་ལ་ཨེ་ནི་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་གསལ་པོར་ཆགས་མི་འདུག་བ། ངས་ད་ལྟ་ཡིག་ཆ་དེ་དེ་ཤེས་ད་ག་ཡིན། ཚང་མ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན།